བསྐལ་པ་སྔ་མོ་གཅིག་པོ་མ་རེད། དེང་སང་ཡོད་རེད། ང་རང་ཚོ་ཅིག་ད་སྡོམ་པ་གཏོང་ཡག་ཟེར་ནའང་འདྲ་འདུག་ཡང་མིན་ན་ནི་ད་ཅིག་ག་རེ་ཞུ་རེད། ཆགས་སྡང་གི་རྩོད་པ་ཡོང་ཡག་གི་རྒྱུ་ཡི་གཙོ་བོ་དེ་ག་རེ་ཟེར་ན། ཐོབ་གོ་ས་དང་ཁྲི་མཐོ་དམན་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད་པ། ད་ཐོབ་གོ་ས་ཁྲི་མཐོ་དམན་དེ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་པ་དེ། ཨ་ནི། བྱུང་གི་ཡོད་པ་ཡིན་དུས་ཙ་ནས་ད་བསྐལ་པ་སྔ་མོ་བོད་ལ་ཡ། ད་ཧོར་གྱི་སྐབས་དང་རྒྱ་ཡི་སྐབས་སུ་ཟེར་དུས་ཙང་ད་ཡོན་རྒྱལ་རབས་དང་མིང་རྒྱལ་རབས་དེ་ཚོའི་སྐབས་ལ་ཡ། ད་ས་སྐྱ་པ་དང་བཀའ་གདམས་བཀའ་མ་པ་དེ་ཚོ་གོ་ས་ཆེན་པོ་རུ་ཆགས་རེད། གོ་ས་ཆེན་པོ་ཆགས་བསྡད་ཡོད་རེད། ཕྱིས་སུ་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཡ་ད་ཅིག་བཀའ་བརྒྱུད་བསྟན་པ་དེ་ཏོག་ཙམ་ཅིག་མར་ཉམས་རྒུད་རུ་ཕྱིན་པའི་སྐབས་ལ་ཡིན་ནའི་གོང་ས་ལྔ་པ་ཆེན་པོའི་གི་མར་ཅིག་ཁྲི་གདན་ཐོབ་རུ་ཅིག་མར་གསུངས་ཡོང་བའི་སྐབས་ལ་ཡང་བཀའ་མ་པ་དེ་ད་མར་ཅིག་དམའ་ས་ལ་བཞག་མ་མཁྱེན་པ་བྱས་བྱས་ཡང་ས་སྐྱ་པ་དང་དེ་ཚོ་གཉིས་འདྲ་པོ་འདྲ་པོ་བྱས་བྱས་བཞག་གནང་ཡོད་རེད་པ། ད་དེ་ནས་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ད་གང་ལྟར་ས་སྐྱ་པ་དང་བཀའ་མ་པ་དེ་ཚོ་གོ་ས་ཆེན་པོ་ཡོད་པ་བྱས། ད་ཡིན་པ་ནས་ཕྱིས་སུ་ཡང་ས་སྐྱ་པ་ལ་ཡང་སྔོན་མ་ཧོར་གྱི་གོང་མ་དེ་ཚོའི་གི་སྐབས་ནང་བཞིན་གྱི་ད་དེ་འདྲས་ཀྱི་ཅིག་མཐོང་དང་གོ་ས་རབ་དེ་ཞེ་དྲག་ར་ཅིག་ཕྱིས་མ་བྱུང་བྱས། ཡིན་ན་ཡང་བཀའ་མ་པ་ལ་ཡང་ཅིག་རྒྱལ་ཁམས་ཐམས་ཅད་ཀྱི་ཅིག་གུས་བཀུར་ཆེན་པོ་དེ་མུ་མཐུད་ནས་ད་གང་ལྟར་ཕལ་ཆེར་བཀའ་མ་པ་སྐུ་ཕྲེང་10པའི་བར་དུ་འདུག་སེ་ཡོད་བསྡད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་གྲུབ་མཐའ་གཞན་དག་གིས་ད་ཁོ་མི་ཐམས་ཅད་ཀྱིས་ཁོ་གུས་བཀུར་ཆེན་པོ་ཞིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ཡང་ད་གྲུབ་མཐའ་གཞན་དག་དེ་ཚོའི་གི་བླ་མ་དང་ཆོས་རྗེ་དེ་ཚོའི་གི་ཐུགས་ལ་ཞེ་དྲག་ར་མ་བབས། ད་ག་རེ་གསུང་དགོས་རེད་ཟེར་ན་ད་ང་བཀའ་མ་པ་དང་མཇལ་ན་ད་འགྲིག་གི་འདུག་མཇལ་ན་འགྲིག་གི་འདུག་དེ་ཡིན་ན་ཡང་མཇལ་བའི་སྐབས་ལ་ཡ་ང་ལ་ཏིག་བསྡད་ས་འདྲ་པོ་འབོལ་གདན་མཐོན་པོ་ཅིག་དགོས་ཀྱི་ཡོད། ད་ནང་བཞིན་ངས་ཕར་ཕྱག་འཚལ་ན་འགྲིག་གི་རེད་ལ་ཚུར་ལ་ཡང་ཕྱག་ལེན་གནང་དགོས་ཡོད། སྔོན་མ་ཅིག་ཐབས་བྱེད་སྟངས་རེ་བྱུས་ཟེར་བ། ཕར་ཕྱག་འཚལ་དུས་ཡང་ཚུར་ཅིག་ཕྱག་ལེན་བྱེད་ཡ་རེད་པ་ཅིག་ད་དེ་འདྲ་འདྲ་མི་འདྲ་མང་པོ་བཤད་དོ། ཡར་བཞེངས་དགོས་ཡ་ཅིག་མི་ཁ་ཤས་ལ་ཡར་བཞེངས་ཙམ་མཛད་དགོས་རེད། ཕྱག་འཚལ་བ་མ་རེད། ཡང་ཁ་ཤས་ལ་མཇལ་དར་རྩེ་སྤྲོད་ནས་བྱེད་དགོས་རེད། ཕར་མཇལ་དར་ཕུལ་དུས་ཚུར་མཇལ་དར་ག་རེ་ཟ། ཚུར་མཇལ་དར་ཕུལ་དུས་ཕར་མཇལ་དར་ཕུལ་ཡ། ད་དེ་ཅིག་རིམ་པ་འདྲ་པོ་གཉིས་པ་དེ་ཡིན་པ་འདྲ། ད་མཐོ་ཤོས་འདྲ་པོ་དེ་ལ་ཚུར་ཕྱག་འཚལ་ཕར་ཕྱག་འཚལ་གཉིས་ཀ་ལོ་མཉམ་དུ་ཕྱག་འཚལ་བྱེད་དགོས་རེད་ཟེར་འདུག་ག་ད་དེ་ལྕགས་ཟིང་པོ་རུ་ཅིག་ཡོད་ས་རེད། ད་དེ་འདྲས་ཟེར་མཁན་མང་པོ་བྱུང་བ་རེད། ཀརྨ་པའི་རྩ་ལ་མཇལ་ན་ད་འགྲོ་ན་འགྲིག་གི་འདུག་ཟེར་ན་འགྲོ་དུས་ཙང་ནས་ང་ལ་འབོལ་གདན་དགོས་ཡོད། ཨ་ནི་ཕྱག་འཚལ་དགོས་ཀྱི་ཡོད། དེ་འདྲས་ཀྱི་པའི་རྩོད་པ་བྱེད་མཁན་མང་པོ་བྱུང་། ད་དེ་འདྲས་ལབ་དུས་ཡང་སྒར་ཆེན་གྱི་མི་དེ་ཚོ་དེ་འདྲས་བྱས་ན་འགྲིག་གི་མ་རེད་ལབ་ཀྱི་རེད་པ། ད་ཕར་ཚུར་རྩོད་པ་ཆེན་པོ་བྱུང་ཡོད་ཟེར། ཡིན་ན་ཡང་སྐབས་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་གཞན་དང་འབྲེལ་བ་ཡག་པོ་ཡོང་ཡག་དང་། རྩོད་པ་ཞི་ཡག་ཆེད་དུ་མི་གཞན་དག་གིས་ཚུར་ཕྱག་མ་འཚལ། ཚུར་འབོལ་གདན་ལ་སོགས་པ་མ་བརྒྱབ་པ་ཡིན་ན་ཡང་། ཨ་ནི་མཇལ་འཕྲད་མཛད་པ་རེད། མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་དུས་ཙང་ནས་དེ་ནས་ད་མི་ཚང་མས་ཀྱི་ད་ཅིག་ད་སྐད་ཆ་འདྲ་མི་འདྲ་བཤད་པ་རེད། ད་སྐད་ཆ་འདྲ་མི་འདྲ་ག་རེ་བཤད་པ་རེད་ཟེར་ན། མི་ཁ་ཤས་ཀྱིས་ད་ཡག་ག་བཤད་ཀྱི་ཡོད་རེད། ཁ་ཤས་སྡུག་ག་བཤད་ཀྱི་ཡོད་རེད་པ། ད་སྡུག་ག་བཤད་མཁན་དེ་ཚོ་ག་རེ་ལབ་རེད་ཟེར་ན། ད་ཡིན་ན་དཔེ་བསགས་རེད་ད། ད་ཀརྨ་པའི་གི་ཅིག་སྐུ་གཟི་བརྗིད་དང་དབང་ཅིག་ག་རེ་ཆེ་བ་དང་ཉམས་ཐམས་ཅད་ཤོར་ཚར། མི་བསྐྱོད་རྡོ་རྗེ་ཁོ་གི་ཀརྨ་པའི་གི་དབུ་འཕང་པའི་དགུང་གི་ཉི་མ་ནང་བཞིན་ཡོད་པ་དེ་མར་ཅིག་ས་ལ་ཕབ་ཚར་རེད། ད་བསྟན་པ་སྐྱེལ་ཚར། ད་དཔེ་བསགས་ཚར། ད་བྱུང་བ་མ་རེད་ལབ་རེད། ཡང་ཁ་ཤས་སྐད་ཆ་ཡག་པོ་བཤད་མཁན་དེ་ཚོ་ག་རེ་ལབ་སོང་། ད་དེ་འདྲའི་ག་བ་ཀརྨ་པ་དེ་སྤྱན་རས་གཟིགས་འགྲོ་བའི་དོན་དུ་བྱོན་པ་རེད། སྤྱན་རས་གཟིགས་སྐུ་ཤ་རློམ་པ་རེད། ད་ཁོང་ལ་ཚུར་ཕྱག་མ་འཚལ་འབོལ་གདན་མ་བརྒྱབ་པ་ཡིན་ན་ཡང་། དེ་ཚོ་ལ་ཁོང་གིས་ཕར་ཕྱག་འཚལ་འབོལ་གདན་བརྒྱབ་དེ་འདྲ་བྱེད་དུས་ཙང་ནས་གུས་འདུད་མཛད་ཡོང་དུས་དེ་ཚོ་ཚང་མ་དབང་དུ་བསྡུ་འགྲོ་གི་རེད། དེ་བྱང་ཆུབ་སེམས་དཔའི་མཛད་པ་རེད་ཟེར་བཞིན་ཡང་བསྟོད་ར་བཏང་གི་ཡོད་རེད། ཡིན་ན་ཡང་ཁོ་ཚོས་བསྟོད་ར་བཏང་མཁན་དང་སྨད་ར་ཕབ་མཁན་དང་དེ་ཚོའི་ཚང་མས་ཀྱི་མི་བསྐྱོད་རྡོ་རྗེ་གི་དགོངས་པ་དངོས་གནས་དེ་ཁོ་ཚོས་ཧ་གོ་གི་མ་རེད། མི་བསྐྱོད་རྡོ་རྗེ་དགོངས་པ་དངོས་གནས་འམ་ཁོ་རང་གི་གཤིས་ཀ་དངོས་གནས་དེ་ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་དེ་ལ་ཡང་ཅིག་ཡང་ཁོང་གི་སྐུ་མདུན་ལ་ཡོང་ནས་ཅིག་འགྲན་རྩོད་བྱེད་ག་ཡོང་ནས་ཆེན་པོ་ཡིན་ཟེར་ནས་པའི་འགྲན་བསྡུར་བྱེད་ག་ཡོང་མཁན་བྱུང་ན། ཡང་ཁོང་གིས་རྐང་བཙུགས་ནས་སོ་སོ་དམའ་པོ་ཡིན་མདོག་མདོག་ཡང་དེ་འདྲ་བྱེད་ཀྱི་མ་རེད། ད་ནང་བཞིན་གྱི་ཁྱེད་རང་ཚོ་དཔེ་མེད་རེད་བྱས་ཅིག་གཟེངས་བསྟོད་གནང་གི་མ་རེད། ཡང་ཁ་ཤས་ ཅིག་དེ་འདྲས་ཀྱི་རྩོད་པ་བྱེད་མཁན་མི་རྩོད་པ་རྒྱག་ག་ཡོང་མཁན་མ་ཡིན་པ་མི་ཉམ་ཆུང་དེ་འདྲ་བྱུང་ན་ཨ་ནི་ཁོ་ཚོས་གང་ཡང་མ་བྱས་པ་ཡིན་ན་ཡང་ཕར་ཡག་པོ་གནང་གི་རེད། དེ་འདྲས་བྱས་བྱས་ད་ག་ད་མཐའ་གཉིས་ལ་མི་ལྷུང་ཡས་ཀྱི་མཛད་པ་རན་པོ་གནང་གི་རེད། དེ་གནང་དགོས་ཡག་གི་རྒྱུ་མཚན་དེ་ཡང་སྔོན་མ་ཅིག་ས་སྐྱ་དང་འབྲི་གུང་པའི་བར་ལ་རྩོད་པ་ཆེན་པོ་བྱུང་བ་རེད་བ། རྩོད་པ་ཆེན་པོ་བྱུང་དགོས་ཡག་དེ་གཙོ་བོ་དེ་འཆད་འགྲེལ་འཆད་རྩོད་བྱས་པར་བརྟེན་ནས་བྱུང་འདུག་བ། གཅིག་གིས་ཟེར་ན་ང་ཆེན་པོ་ཡིན་ཟེར་ལབ། གཅིག་གིས་ཟེར་ན་ང་ཆེན་པོ་ཡིན་ཟེར་ལབ། དེ་ང་ཆེ་ང་བཙན་རྐྱང་རྐྱང་ཅིག་བཤད་ཡོད་དུས་དེ་གི་པའི་རྩོད་པ་བརྒྱབ། རྩོད་པ་ཆེན་པོ་བྱུང་བ་དེ་ལ་བརྟེན་ནས་དེ་ནི་འཁྲུག་པ་ཆེན་པོ་བྱུང་། འཁྲུག་པ་ཆེན་པོ་བྱུང་ནས་ད་དེ་གི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་པ་ཆེན་པོ་བྱུང་བ་ཡིན་པའི་དུས་ཙང་དེ་འདྲས་ཀྱི་དགག་དགོས་རྒྱུ་མཚན་མང་པོ་ཡོད་པ་ཡིན་པའི་དུས་ཙང་དེ་ཚོ་གཟིགས་བྱས་ཨ་ནི་མི་བསྐྱོད་རྡོ་རྗེ་གིས་མཛད་པ་དེ་འདྲ་གནང་གི་ཡོད་རེད། དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་མི་བསྐྱོད་རྡོ་རྗེ་གཅེས་པའི་རབ་ཟེར་ཆོག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་དེའི་ནང་ཁྱད་མཚར་པོ་ཅིག་ཡོད་རེད། ད་དེ་ཚིག་རེ་རེ་བཞིན་དུ་མ་འདོན་མ་དགོས་བྱས་དོན་དག་དེ་ཞུ་གི་ཡིན་ད། སྔར་ཀརྨ་པ་སྐུ་གོང་མ་ཅིག་བདུན་པ་དང་ཀརྨ་པ་སྐུ་ཕྲེང་བདུན་པ་དང་དྲུག་པ་དང་ལྔ་པ་ལ་སོགས་པ་དེའི་སྐུ་གོང་མ་དེ་ཚོ་ལ་ཡ། ས་སྐྱ་གོང་མ་ཟེར་བ་སྐབས་དེ་དུས་ས་སྐྱ་བཞི་ཐོག་པ་ཟེར། བཞི་ཐོག་བླ་བྲང་ཟེར། བླ་བྲང་དེ་བཞི་ཐོག་པ་ཟེར། ཨོ་ས་སྐྱ་བཞི་ཐོག་བླ་བྲང་གི་ཞུ་ཡིག་ཕུལ་ཡག་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་ང་ལ་མི་བསྐྱོད་རྡོ་རྗེ་ལ་ཨ་ནི་ས་སྐྱ་བཞི་ཐོག་བླ་བྲང་གིས་ཨ་ནི་ཞུ་ཡིག་ཕུལ་སོང་། ཞུ་ཡིག་ཕུལ་བས་མ་ཚད་ཞུ་ཡིག་དེའི་མཇུག་ལ་ཡ་ཨ་ནི་མཁྱེན་མཁྱེན་ཟེར་ཡ་རོ་དེ་འདྲས་ཀྱི་པའི་ཅིག་ག་རེ་ཟེར་གུས་ཞབས་ཆེན་པོ་ཞེ་པོ་གནང་བཞག་གུས་ཞབས་ཆེན་པོ་དེ་འདྲས་ཞེ་པོ་གནང་དུས་ཙང་ང་རང་ཡིན་ན་སྐལ་བ་བཟང་པོ་ཡིན་བསམ་དྲན་སོང་། ག་རེ་ཟེར་ན་བླ་མ་མི་ཆེན་དེ་ཚོས་ཀྱིས་ད་ག་སེ་དེ་ནི་ཅིག་དེ་འདྲའི་ཕྱག་བྲིས་གནང་གི་མ་རེད། ད་ག་སེ་ལས་ཀ་བྱེད་ཀྱི་མ་རེད། དགོས་པ་རྒྱུ་མཚན་ཡོད་ནས་གནང་གི་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ས་སྐྱ་གོང་མ་ཚུན་ཆད་ཀྱིས་ང་ལ་ཡང་གུས་ཞབས་མཛད་པ་ཡིན་དུས་ཙང་ཨ་ནི་མི་མང་པོ་ཅིག་གིས་ང་ལ་ཡང་དཔེ་ཞེ་པོ་ཅིག་རེད་བྱས་བྱས་ང་ལ་ཡང་དཔེ་ག་རེ་ཟེར་ཅིག་གུས་ཞབས་དང་ཨ་ནི་དཔེ་གུས་བཀུར་དང་མང་པོ་ཞེ་པོ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་མི་ཁ་ཤས་ཡང་ཏོག་ཙམ་མ་དགའ་བྱས་བྱས་ཕྲག་དོག་ལངས། ཨ་ནི་ད་ང་ཁྱོད་རང་མཇལ་ཁ་ཡོང་གི་ཡིན། ཡིན་ན་ཡང་ང་མཇལ་ཁ་ཡོང་དུས་ཙང་ནས་ང་ཁྱེད་མཇལ་ཁ་ཡོང་དུས་ཙང་ནས་ང་ལ་ཕྱག་འཚལ་དགོས་རེད་ད། གདན་རྒྱག་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན། ཚུར་མི་བསྐྱོད་རྡོ་རྗེ་ལབ་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན་ངའི་གི་ཅོ་ཅོ་ལ། ངའི་གི་སྤུ་ཡག་རྒན་པ་དེ་ལ། ཁྱོད་ཀྱི་སྐྱེ་བ་སྔོན་མ་དེ་གི་ཕྱག་འཚལ་བ་རེད་ད། ཁྱོད་ཀྱི་སྐྱེ་བ་སྔོན་མ་དེ་གི་ཕྱག་འཚལ་བ་རེད་ད། ད་ག་ནང་བཞིན་གྱི་ངའི་གི་ཨ་ཕ་དང་། ངའི་ཨ་མ་དང་། ངའི་སྐྱེ་དམན་དང་། ངའི་ཨ་མའི་ཨ་མ་དང་། ངའི་སྲིང་མོ་དང་། འོ་ད་དེ་ཚོ་ལ་ཡང་ཁྱོད་ཀྱི་སྐྱེ་བ་སྔོན་མ་དེ་ཕྱག་འཚལ་བ་རེད་ད། བྱས་ཙང་ཨ་ནི་ད་རེས་ཁྱོད་རང་གིས་ང་ལ་ཕྱག་འཚལ་བ་རེད་ད་ཅེས་ལབ་ཀྱི་འདུག་མི་བསྐྱོད་རྡོ་རྗེ་གིས། ད་དེ་ལབ་མཁན་དེ་སུ་ཡིན་ཧ་མ་གོ་ད་ཡང་། ལབ་མཁན་དེ་སུ་ཡིན་ངས་ཧ་མ་གོ། ད་ག་ན་དེ་འདྲའི་ལབ་མཁན་བྱུང་བ་རེད། དེ་འདྲའི་ལབ་མཁན་ཡོང་དུས་ཙང་ནས་མི་བསྐྱོད་རྡོ་རྗེ་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་བཤད་པ་དེ་ལ་རྒྱུ་མཚན་མི་འདུག་ཁྱོད་ཀྱིས་ངའི་སྐྱེ་བ་སྔོན་མ་ཟེར་ཡ་དེ་སུ་ལ་ལབ་ཀྱི་ཡོད། ངའི་གི་སྐྱེ་བ་སྔོན་མ་ཅིག་ལབ་ཀྱི་འདུག་ག་དེ་ཀརྨ་པ་སྐུ་གོང་མ་དེ་ཚོ་ལ་ལབ་ཀྱི་ཡོད་པས། དེ་ལབ་ཀྱི་ཡོད་ན་ནི་ཀརྨ་པ་སྐུ་གོང་མ་དེ་ཚོ་སེམས་ཅན་འདུལ་ཡག་གི་ཆེད་དུ་ཅིག་མཛད་པ་འདྲ་མི་འདྲ་སྟོན་སྲིད་ཀྱི་རེད། མི་གཞན་དག་ལ་ཕྱག་འཚལ་སྲིད་པ་དེ་འདྲ་འབྱུང་གི་རེད། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན། ཨ་ནི་ཀརྨ་པ་དེ་སངས་རྒྱས་ཅིག་ཡིན་དུས་ཙང་ནས་སེམས་ཅན་ལ་ད་ག་སེམས་ཅན་དཀྱུས་མ་ཕལ་པ་དེ་ཚོ་ལ་ཡང་ཕྱག་འཚལ་གི་མ་རེད། གལ་སྲིད་སངས་རྒྱས་ཀྱིས་སེམས་ཅན་ལ་ཕྱག་འཚལ་བ་ཡིན་ན། ཨ་ནི་ཅིག་གོ་རྟེན་འབྲེལ་འཆུག་འགྲོ་གི་རེད། རྒྱུ་འབྲས་ཀྱི་འགྲོ་སྟངས་དང་མཐུན་མ་རེད། ད་འོ་ན་ཁྱོད་རང་གི་ལབ་ཡག་གི་སྐྱེ་བ་སྔོན་མ་ཟེར་ཡག་དེ་ངའི་གི་སྐྱེ་བ་སྔོན་མ་མི་བསྐྱོད་རྡོ་རྗེ་ད་ང་མི་ཕལ་པ་ཅིག་གི་སྐྱེ་བ་སྔོན་མ་དེ་ལ་ལབ་གི་ཡོད་ན་ནི། དེ་ནི་ངས་ཧ་མ་གོ། ག་རེ་ཟེར་ན་ངའི་སྐྱེ་བ་སྔོན་མ་ལ་ཁྱོད་རང་ལ་དེ་འདྲའི་ཕྱག་འཚལ་བ་དྲན་གི་མི་འདུག་ཁྱོད་རང་གིས་དྲན་གི་ཡོད་ཀྱི་མ་རེད། སྐྱེ་བ་སྔོན་མའི་གནས་ཚུལ་དྲན་གི་མི་འདུག་གལ་སྲིད་དྲན་པའི་དབང་དུ་བཏང་པ་ཡིན་ན་ཡང་། འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ། ངས་ཁྱོད་ལ་ཕྱག་འཚལ་ཡོད་རེད་ལ། ཁྱོད་ཀྱིས་སུ་ལ་ཕྱག་འཚལ་མྱོང་ཡོད་རེད། དེ་འདྲ་ཡིན་དུས་ཕྱག་ཕར་འཚལ་ཚུར་འཚལ་རེད་མ་གཏོགས་ཅིག་གིས། དེ་ངས་གཅིག་པུ་ཁྱོད་ལ་ཕྱག་འཚལ་དགོས་རྒྱུ་མཚན་མི་འདུག་བ། དེ་འདྲ་ཡིན་དུས་སྐྱེ་བ་སྔོན་མ། ཁྱོད་ཀྱིས་ངའི་གི་ད་ལྟ་གི་སྒོའི་འགྲམ་ལ་ཡོད་པའི་ཁྱི་རྒན་རྒྱལ་པོ་དེ་ལ་ཕྱག་འཚལ་མྱོང་ཡོད་ཀྱི་རེད། དེ་འདྲ་ཡིན་དུས། ཁྱོད་རང་གི་ཚེ་འདི་ལ་ཡང་སྔོན་ལ་ཡང་ ངའི་སྒོ་རྩ་ལ་ཡོད་པའི་ཁྱི་རྒན་རྒྱ་བོ་དེ་ལ་ཕྱག་ཅིག་འཚོལ་དང་། དེ་ནས་ངས་ཁྱོད་རང་ལ་ཕྱག་འཚལ་ཆོག་དེ་ནས་བཞུགས་གདན་རྒྱབ་ཆོག་ཞུ་ཡིག་ཕུལ་ཆོག་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན། ད་དེ་དེ་འདྲ་གསུངས། ད་དེ་གཙོ་བོ་ཁོང་གི་བཞད་གད་ཡིན་གསུངས་ཤག་དེ་ད་དེ་ཇོག་ཡིན། དེ་ད་ག་སེ་རྩེད་མོ་རྩེ་ཡག་ཆེད་དུ་དེ་འདྲ་མི་གཞན་དག་གསུངས་ཡོད་ས་རེད། དེ་འདྲ་གསུངས་ཡོད་ས་རེད། ད་དེ་ཚོ་རྩེད་མོ་བྱེད། ད་སི་རི་ཡ་སི་དེ་ག་རེ་རེད་ཟེར་ན། ད་དེ་སྐད་ཆ་བདེན་པ་རབ་དེ་ག་རེ་ཟེར་ན། མི་རྒྱུད་དེ་ག་རེ་གསུངས་རེད་ཟེར་ན། སྤྱི་བཏང་གི་སྔོན་གྱི་དེ་ནས་པའི་བོད་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡག་པའི་གུས་ཞབས་གནང་སྟངས་དང་། དེ་ནས་གཅིག་གདན་རྒྱབ་སྟངས་དེ་ཚོ་ལ་ཡང་བརྟེན་ནས་ཡང་གཅིག་ཏོག་ཕྱིའི་རྣམ་པ་ལ་ཡང་འཁྲུག་པ། མ་མཉེས་པ་གནང་བ་འདྲ་པོ་དང་འཁྲུག་པ་ཤོར་བ་འདྲ་པོ་དེ་འདྲ་མང་པོ་མཛད་འདུག་དཔེར་ན། སྟག་ལུང་སངས་རྒྱས་ཡར་བྱོན་ཟེར་ཡ་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། དེ་སངས་རྒྱས་ཡར་བྱོན། ཕལ་ཆེར་གདན་ས་མར་ཐང་ཕྱག་བཏབ་མཁན་དེ་མ་རེད་པས། ད་ག་འདྲ་གསལ་པོ་ཞིག་དྲན་གྱི་མི་འདུག་ག་འདྲ་སངས་རྒྱས་ཡར་བྱོན་ཟེར་དུས་ཙང་ད་སྟག་ལུང་བཀའ་བརྒྱུད་ཀྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་སྟག་ལུང་སངས་རྒྱས་ཡར་བྱོན་ལ་ཡ་ཨ་ནི་མི་རྒྱུད་དུ་ཅིག་ག་རེ་ཟ། ཀརྨ་པཀྵི་སངས་རྒྱས་ཡར་བྱོན་མཇལ་གར་འགྲོ་དུས། སངས་རྒྱས་ཡར་བྱོན་དེ་ཕུག་པ་ཅིག་གི་ནང་ལ་བཞུགས་དེ་མེད་འགྲོ། དེ་ནི་ཕུག་པའི་སྒོ་དེ་ལ་ཡ་ཨ་ནི་ཀརྨ་པཀྵི་གདན་ཁོ་རང་མེད་པ་བྱས་བྱས་ག་རེ་ཟེར། ཡ་ཁོ་རང་མ་བྱས་བྱས་བཞག་བཞིན་ཟེར་བ། བཞག་བཞག་དུས་ཙང་ནི་ཀརྨ་པཀྵི་དགོངས་པ་ཚོམས་བྱས། ཁོ་རང་ཁ་ཕྱིན་ཁ་རྒྱབ་ལོག་ནས་བཞུགས་བསྡད་རེད། ཀརྨ་པཀྵི་དགོངས་པ་ཚོམས་བྱས་ཨ་ནི་བྲག་ཕུག་ལ་ཡོད་པའི་རྒྱབ་ལོག་ནས་དེ་ནི་བཞུགས་བསྡད་རེད། དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་ནས་གདན་ས་མཐིལ་ལ་ཡ་སྤྱན་སྔ་གྲགས་པ་ཡེ་ཤེས་ཀྱི་སྐུ་མདུན་ལ་གྲུབ་ཐོབ་ཨོ་རྒྱན་པ་ཕེབས་པའི་སྐབས་ལ་ཡ། ཨ་ནི་དེ་དུས་བཞུགས་གདན་རབ་ཏུ་ཡག་པོ་བརྒྱབ་ཡོད་ས་མ་རེད་པ། བཞུགས་གདན་ཡག་པོ་བརྒྱབ་མེད་དུས་ཙང་གྲུབ་ཐོབ་ཨོ་རྒྱན་པ་དགོངས་པ་ཚོམས་ནས། ཕྱག་ཕུལ་གྱི་ཕུལ་གྱི་ལ་ཡ་ཨ་ནི་གདན་ཡག་པོ་བརྒྱབ་མེད་པ། དགོངས་དུས་ཙང་ལམ་སང་ཕྱག་ཕུལ་ཡག་ཁོ་རང་མཚམས་བཞག་ནས། འཁྲུག་པ་བརྒྱབ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་དེ་འདྲ་བོ་སྔོན་དང་ད་ལྟར་གྱི་སྐྱེས་བུ་དམ་པ་དེ་ཚོའི་གི་ཅིག་ག་རེ་ཞུ་བའི་གདུལ་བྱ་དེ་ཚོ་ལ་ཡ་ད་ཅིག་གདུལ་བྱ་ཟེར་བ་མ་རེད་པས། ད་ཅིག་སེམས་ཅན་དེ་ཚོ་ལ་ཡ་ད་ཅིག་ག་རེ་ཞུ་བའི་ཅིག་ཉམས་ཚོད་ལེན་ཡག་ཆེད་དུ། མཛད་པ་རྣམ་ཐར་མང་པོ་བསྟན་ཡོད་རེད། དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱེས་བུ་དམ་པ་འདི་ཚོ་ལ་གུས་པས་ཕྱག་འཚལ་གྱི་ཡིན་གསུངས་ད། ད་དེ་འདྲ་ཡིན་དུས་ཙང་ད་མདོར་ན་སྔོན་མ་འཁྲུག་པ་རྒྱག་མཁན་མང་པོ་བྱུང་ཡོད་རེད་གསུངས་ད། སྐྱེས་བུ་དམ་པ་འདི་ཚོ་ཡང་འཁྲུག་པ་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་ཡིན་ད་ཡིན་གསུངས་ཡ་རེད། དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཡིན་དུས་ཙང་ད་མདོར་ན་སྔོན་གྱི་མཁས་གྲུབ་གོང་མ་ཚོས་ཀྱི་གདན་ཡོད་མེད་ལ་སོགས་པ་ལ་ཅིག་ཐུགས་སྣང་མཛད་པ་ལྟ་བུ་དང་ཅིག་རྩོད་པ་བརྒྱབ་པ་ལྟ་བུ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གདན་ལ་རྩོད་པ་རྒྱག་མཁན་ཐམས་ཅད་སྡུག་ཅག་རེད་བཤད་ཐུབ་ཀྱི་མ་རེད། ཡིན་ན་ཡང་ཆགས་སྡང་ཁོ་ནའི་དབང་གིས་རྩོད་པ་བརྒྱབ་ན་ནི་ད་ཁོ་རྩོད་པའི་རྩ་བ་ཆེན་པོར་འགྱུར་འགྲོ་གི་ཡོད་པ་དེ་ད་ཁོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡང་ཨ་ནི་ཀརྨ་ཆགས་མེད་ཀྱི་ཆགས་མེད་རི་ཆོས་ནང་ལོགས་ལ་ཡང་དེ་དང་མཐུན་པ་མང་པོ་བརྗོད་ཡོད་རེད། སྤྱིར་བཏང་གི་ང་རང་ཚོས་ཅིག་ཐོབ་གོ་ས་ཁྲི་མཐོ་དམན་ཟེར་ཡ་དེ། བོད་ལ་ག་འདྲས་བྱུང་བ་རེད་ཟེར་ན། ད་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ། བོད་ལ་ཡ་ཅིག་རྒྱ་ནག་གི་རྒྱལ་པོ་དང་། ག་རེ་ཟ། ཧོར་གྱི་རྒྱལ་པོ་དང་རྒྱ་ནག་གི་རྒྱལ་པོ་དེ་ཚོས་ཀྱིས་ཨ་ནི་བོད་ཀྱི་བླ་མ་དེ་ཚོ་མར་གདན་འདྲེན་ཞུས་རྗེས་ཨ་ནི་དེ་ཚོ་ལ་ཡ་ཅིག་མིང་ཆེན་པོ་བཏགས། ཨ་ནི་གོ་ས་ཆེན་པོ་སྤྲད། དེ་ནས་ཅིག་བཞུགས་གདན་ཚུན་ཆད་ཡིན་པ་ཡིན་ན་ཡང་ཅིག་བཞུགས་གདན་ཚུན་ཆད་ཡིན་ན་ཡང་མདོག་ཁ་མི་འདྲ་བ། ཕྱག་དམ་ཚུན་ཆད་ཡིན་ན་ཡང་མི་འདྲ་བ། དེ་འདྲས་སྤྲད་པ་དེ་ལ་བརྟེན་ནས་ཨ་ནི་བོད་ལ་ཡང་ཅིག་ཐོབ་གོ་ས་ཟེར་ཡག་གི་སྐད་ཆ་དེ་བྱུང་བ་རེད་མ་གཏོགས་ཅིག་གིས་དེའི་སྔོན་ལ་ཡང་ཐོབ་གོ་ས་ཟེར་ཡག་གི་སྐད་ཆ་དེ་ཡོད་མ་རེད། དེ་ཐོབ་གོ་ས་ཟེར་ཡག་གི་སྐད་ཆ་དེ་ཡོད་མ་རེད། དཔེར་ན། མར་པ་དང་མི་ལ་དང་། ཨ་ནི་དྭགས་པོ་དང་དུས་གསུམ་མཁྱེན་པ་དང་། ཨ་ནི་འབྲི་གུང་སྐྱོབ་པ་དང་། སྟག་ལུང་ཐང་པ་ལ་སོགས་པ་ལ་ཐོབ་གོ་ས་འདུག་ཨེ། ཐོབ་གོ་ས་སྐད་ཆ་ཡོད་མ་རེད། ཐོབ་གོ་ས་སྐད་ཆ་ཡོད་མ་རེད། ད་ག་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པ་དེ་དག་སློབ་མ། ག་རེ་ཟེར་ཅིག་དབུ་ལ་གདུགས་ཡོད་མཁན་ཟེར་ད་ཅིག་ཐོབ་ཅིག་ཏིག་ཙི་སློབ་མ་ སྐད་གྲགས་ཅན་5500་ཙམ་ཡོད་པའི་སྐད་ཆ་འདུག་བ། སྐད་གྲགས་མེད་མཁན་དེ་མང་པོ་ཞིག་ཡོད་རེད་བ། དེ་ཚོ་ལ་ཆོས་གནང་པའི་སྐབས་ལ་ཡ། འགྲོ་མགོན་ཕག་མོ་གྲུ་པ་ལ་ཡ། པགས་པའི་གདན་ཅིག་མ་གཏོགས་ཡོད་མ་རེད། པགས་པའི་གདན་ཅིག་ག་རེ་ཟེར་རེད་ཅིག་པགས་པའི་གདན་དེ་ཡང་པགས་པ་གྱོང་པོ། དེ་འདྲས་ཀྱི་གདན་ཅིག་མ་གཏོགས་ཅིག་བཏིང་ཡག་ཡོད་མ་རེད། ང་རང་ཚོའི་འདུལ་བའི་ནང་ལོགས་ལ་ཡ་ཅིག་རིགས་མི་གཙོ་རུས་མི་གཙོ་བསླབ་པ་གཙོ་གསུངས་པ་ནང་བཞིན་བསླབ་པ་རྒན་གཞོན་གྱི་གྲལ་བསྒྲིགས་ནས་འགྲོ་ཡ་རེད་མ་གཏོགས་པའི་གི་ད་ཡོད་མ་རེད་བ། ད་གསང་སྔགས་ཀྱི་ནང་ལོགས་ལ་ཡ་ཅིག་ཡེ་ཤེས་རྟོགས་པ་རྒན་གཞོན་ཟེར་སྐད་ཆ་ཞིག་འདུག་བ། རྟོགས་པ་ག་རེ་ཐོབ་ན་དེ་གི་སྒང་བསྡད་ཡ་སྐད་ཆ་ཞིག་འདུག་བ། དེ་འདྲས་མ་གཏོགས་པའི་ཐོབ་གོ་ས་གི་ཐོག་ནས་ཅིག་དེ་ནས་ཅིག་གྲལ་མཐོ་དམན་བྱེད་ཡ་དེ་སྐད་ཆ་ཡོད་མ་རེད། བོད་ལ་ཡ་གྲྭ་ས་ཆེན་པོ་དེ་འདྲས་ཀྱི་ནང་ལོགས་ལ་དགེ་འདུན་མང་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མགྱོགས་གྲལ་བྱེད་ཡག་གི་ལུགས་སྲོལ་འདུག་བ། མགྱོགས་གྲལ་ཟེར་ཡག་དེ་ག་རེ་ཟེར་ན་བས། གྲྭ་པ་ཐམས་ཅད་ལ་སྒོའི་རྩ་ལ་ཡ་ལངས་ནས་ཚང་མ་འཛོམས་ཚར་དུས་ཙང་དེ་ནས་སྒོ་དེ་བས་གློ་བུར་དུ་ཕྱེ་ན་དེ་ནས་གྲྭ་པ་ཚང་མ་ལོ་བས་ནང་ལ་ཡ་འཚང་ཁ་རྒྱབ་བྱས་འགྲོ་ནས་ད་སུ་སྔོན་ལ་སླེབས་སོང་ན་དེ་མགོ་ལ་བསྡད་ཡག་ལུགས་སྲོལ་འདུག་བ། ད་ཡང་དེ་ཅིག་ཕལ་ཆེར་འདུལ་བའི་ནང་དུ་བ་ཅིག་དེ་འདྲས་ཀྱི་བཟོ་འདྲ་ཅིག་དེ་གི་ས་བོན་འདྲ་པོ་ཅིག་འདུག་བསམ་བསམ་ར་ཞིག་འདུག་དེ་འདྲས་བྱེད་ཡག་འདྲ་པོ་ཅིག་མ་གཏོགས་པའི་ཡོད་མ་རེད། ལུགས་སྲོལ་གཞན་དག་ཡོད་མ་རེད།